བཀྲ་ཤིས་བདེ་ལེགས་ཆོས་གྲོགས་ཚང་མ་ལ། སྔ་མ་འཕྲོད་བསྟེན་སྐོར་ལ་བི་ཌིའོ་མདོར་བསྡུས་ཅིག་ཞུ་ཡ་ཡིན། ཚང་མས་ཀྱིས་ཐུགས་སྤྲོ་པོ་ཞེ་དྲག་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་དེ་ལ་དྲི་བ་དྲིས་ལན་གནང་མཁན་མང་པོ་ཞེ་དྲག་བྱུང་ཤག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ད་འདི་འཕྲོད་བསྟེན་དེ་གཙོ་བོ་གཟུགས་པོ་གང་ག་ལ་ད་གཉིད་མེད་མཁན་ཁ་ཤས་གཉིད་མེད་མཁན་དཀའ་ངལ་དེ་ཡོང་གི་འདུག་དེ་འདྲས་བྱས། ཁ་ཤས་གསང་སྤྱོད་ཡག་པོ་མ་འཁྲུད་མཁན། ཁ་ཤས་གྲོད་ཁོག་ཆེན་པོ་ཡོད་མཁན། གང་ལྟར་གཟུགས་པོ་གང་ག་ལ་ད་ཇོ་ཡིན་ཕིན་དེ་འདྲས་འདུག་ཚང་མ་ཆག་རྒྱག་མཁན་བྱས་གཟུགས་པོ་ལ་མ་བདེ་བ་དེ་འདྲས་ཆགས་མཁན་ཡིན་ན་ཞོགས་པའི་ཐད་ལ་ད་འདི་ཨེག་སར་སའིཛ་དེ་སྐར་མ་15་20་ག་ཚོད་བྱུང་ན་གང་ཐུབ་ཐུབ་མང་པོ་དེ་འདྲས་ཅིག་བྱས་རེད། འདིའི་སྐོར་ལ་ངས་མདོར་བསྡུས་ཅིག་ཡང་བསྐྱར་མ་ཨེགས་པི་ལེན་བྱེད་ཀྱི་ཡིན། ཁ་སང་སྔ་མ་དེ་ནི་ས་བ་ར་བོ་རི་དེ་འདྲ་ལ་འགྲོ་དགོས་རེད་པས་དྲི་བ་དྲི་མཁན་མང་པོ་བྱུང་ཤག་དེ་ངེས་པར་དུ་འགྲོ་དགོས་མ་རེད། ཡིན་ནའི་སོ་སོ་ཁང་པ་ནང་ལ་བྱས་ན་ཡང་འགྲིག་རེད། དཔེར་ན་བྱེད་སྟངས་དེ་དེ་འདྲ་རེད་ཞུ་ཡ་ཡིན། དང་པོ་དེ་ཞབས་རྐང་པ་དེ་འདྲ་ཅིག་ཡར་འཐེན་ན། དེ་དང་པོ་ཡིན་ན་ག་ལེ་ཅིག་འགྲོ། ག་ལེ་ཅིག་འདི་འདྲ་འགྲོ་དགོས་རེད། ཨ་ནི་འགྲོ་ཐུབ་ཐུབ་ན་ཨ་ནི་ལག་ཤེས་ནས་རྐང་པ་དེ་ཡར་བཀྱག་ནས་དེ་འདུག་སེ་རྐང་པ་དེ་རྩེ་དེ་འདི་འདྲ་ཅིག་ཡར་བཀྱག་ནས་ག་ལེ་ཅིག་འགྲོ། སོ་སོ་རྐང་པ་དེ་སོ་སོ་ད་དྲན་པ་དེ་བརྟན་པོ་ཆགས་ཡ་ཞིག་གི་མིག་ནང་བཞིན་བཟོ་དགོས་རེད། དེ་འདྲ་ཅིག་འགྲོ་ཐུབ་ཀྱི་རེད། ཨ་ནི་ག་ཤེད་འགྲོ་ཡ་གི་ས་ཆ་སྟོང་པ་དེ་འདྲ་མེད་ན་ཨ་ནི་དེ་འདྲ་ཅིག་ནས་ནི་དེ་འདྲ་ཅིག་ནས་སྐར་མ་10་15་དེ་འདྲ་ཅིག་བསྡད་ན་ཡང་མ་སྐྱོན་པ་ཡོད་མ་རེད། ཡིན་གཅིག་མིན་གཅིག་ད་དེ་ནང་ལ་ཟུག་རྒྱག་དགོས་རེད། ཡིན་ན་ལ་ཟུག་རྒྱག་ན་གཟུགས་པོ་ཐམས་ཅད་ཀྱི་རྩ་བ་འདྲ་བོ་ཅིག་རྐང་པ་ལ་ཡོད་རེད། དེ་ཡིན་དུས་ག་ལ་ན་ཚ་ག་རེ་ཡིན་ན་ཡང་དྲག་ཐུབ་ཀྱི་རེད་ཟེར་ཡིད་ཆེས་ཡོད། ཁྱེད་རྣམ་པ་ཡང་དེ་ལྟར་ཨ་ནི་སོ་སོ་ད་ཊ་རའི་བྱས་ན་འགྲིག་གི་རེད་བ་ལ། ཡིན་གཅིག་མིན་གཅིག་ཡིད་ཆེས་དགོས་མ་རེད། ཡིད་ཆེས་དེ་གལ་ཆེན་པོ་མ་རེད། ཁྱེད་རྣམ་པ་སོ་སོ་གི་གཟུགས་པོ་ལ་ཕར་ཅིག་ཊ་རའི་བྱས་ནས་ད་ག་འདྲས་རེད་ཀྱི་འདུག་ཅིག་བལྟ་ན་ག་ཤེད་ཕན་གྱི་འདུག་ན་ཨ་ནི་དེ་སྒང་ལ་ཡང་དེ་ལག་ལེན་བསྟར་ནས་སོ་སོ་གཟུགས་པོ་དེ་དཔེ་གལ་ཆེན་པོ་ཡིན་དུས་ག་ལ་ཚང་མ་གི་གང་གཟབ་གཟབ་འཕྲོད་བསྟེན་དང་ཨ་ནི་གང་གཟབ་གཟབ་སོ་སོ་གི་དེ་ནི་སོ་སོ་གི་མི་ཚེ་ལ་བརྩེ་བ་དང་ཡོད་པ་ནང་བཞིན་ཨ་ནི་འཕྲོད་བསྟེན་ཡང་དཔེ་གལ་ཆེན་པོ་རེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡང་བསྐྱར་ཨ་ནི་མུ་མཐུད་ནས་ཁྱེད་རྣམ་པ་དེ་ག་ལ་རི་སར་ཆི་གནང་རོགས་བྱེད། ཨ་ནི་གང་ཐུབ་ཐུབ་ཡིན་ན་ནམ་མ་སད་སྔ་ལ་ཆུ་ཚོད་ཕྱེད་ཀ་ཨ་ནི་ས་རུབ་ཚར་ནས་ཆུ་ཚོད་ཕྱེད་ཀ་གང་ཐུབ་ཐུབ་དེ་འདྲ་བྱེད་ཐུབ་ན་འཕྲོད་བསྟེན་ཨང་དང་པོ་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བི་ཌིའོ་ཤེར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཚང་མ་ལ་ཆོས་གྲོགས་ཚང་མ་ལ་Thank you so much ཞུ་ཡ་ཡིན། See you.